Laureates and Leaders for Children ཞེས་བྱིས་པའི་ཆེད་གཟིགས་རྟོག་གནང་མཁན་གྱི་འཛམ་གླིང་གི་ཞི་བདེའི་དེད་དཔོན་དང་དབུ་ཁྲིད་ཚོའི་ལྷན་ཚོགས་ཀྱི་གོ་སྒྲིག་འོག་སྤྱི་ཟླ་9པའི་ཚེས་9དང་10བཅས་ཉིན་གྲངས་གཉིས་རིང་། བོད་མིའི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ནོ་བེལ་ཞི་བདེའི་དེད་དཔོན་ཁག་ཅིག་དང་། གཞན་རྒྱལ་ཁབ་ཀྱི་དབུ་ཁྲིད། དེ་བཞིན་གཞུང་འབྲེལ་མིན་པའི་ཚོགས་པའི་དབུ་ཁྲིད་དང་གཞོན་སྐྱེས་ཀྱི་འགོ་ཁྲིད་སོགས་ནས། ཏོག་དབྱིབས་ནད་ཡམས་ཀྱི་དུས་དེར་དཔལ་འབྱོར་ཞན་པའི་བྱིས་པ་རྣམས་སྔར་ལྷག་དཀའ་སྡུག་འོག་ལྷུང་བཞིན་ཡོད་པའི་གནས་སྟངས་ལ་གཞིགས་ནས། Fair Share for Children Summit འམ་བྱིས་པའི་ཐོབ་སྐལ་དྲང་པོའི་ལྷན་ཚོགས་ཞེས་དྲ་ལམ་བརྒྱུད་ལྷན་ཚོགས་ཤིག་གནང་བཞིན་འདུག་པས། ལྷན་ཚོགས་དེའི་ཆེད་དེ་རིང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་བརྙན་ལམ་བརྒྱུད་གསུང་འཕྲིན་ཞིག་སྩལ་གནང་མཛད་འདུག། The future is in our hand. So now generation, children, they are the main human being who carry, taking care about the world. ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྩལ་གནང་མཛད་པའི་གསུང་འཕྲིན་དེའི་ནང་། ད་ལྟའི་བྱིས་པ་ཚོ་ནི་མ་འོངས་པའི་འཛམ་གླིང་བདག་གཅེས་བྱ་མཁན་གྱི་གང་ཟག་རྣམས་ཆགས་ཀྱི་ཡོད་དུས། སོ་སོ་བདེ་ཐང་ངང་གནས་པར་སོ་སོ་གནས་སའི་འཛམ་གླིང་དེར་ངེས་པར་དུ་བདག་གཅེས་བྱ་དགོས་པ་མ་ཟད། གོ་ལའི་ཚ་དྲོད་བཅས་པའི་འགྲོ་བ་མིའི་བདེ་དོན་ལ་ཐད་ཀར་འབྲེལ་བ་ཡོད་པའི་གནད་དོན་དག་ལ་ངེས་པར་དུ་དོ་སྣང་བྱ་དགོས་སྐོར་གསུངས་སོང་། གཞན་ཡང་མགོན་པོ་གང་ཉིད་ནས་སྤྱིར་དུས་རབས་20པ་དང་21པ་གཉིས་བར་བསྡུར་ན། སྔོན་མའི་དུས་རབས་དེ་བཞིན་དྲག་ཤུགས་ཆེ་བ་དང་། ད་ལྟའི་དུས་རབས་འདི་ཏོག་ཙམ་དྲག་ཤུགས་ཆུང་བའི་གནས་སྟངས་ཤིག་ཆགས་བཞིན་ཡོད་རེད་ལ། ད་ལྟའི་དུས་སྐབས་སུ་སྔོན་མ་དང་མི་འདྲ་བར་ཞི་བདེ་དང་འཛམ་གླིང་ཞི་བདེ་ཡང་ཡང་འབོད་མཁན་ཡང་མང་བ་ཐོན་བཞིན་ཡོད་དུས། ད་ལྟའི་གཞོན་སྐྱེས་རྣམས་ནི་འཛམ་གླིང་དེ་བཞིན་ཞི་བདེ་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་མཁན་གྱི་མི་ཐོག་གཙོ་བོ་དེ་ཆགས་ཀྱི་ཡོད་དུས། སྤྱི་ཚོགས་ནང་གི་དཀའ་ངལ་ཆེ་ཤོས་དབུལ་ཕྱུག་བར་གྱི་ཁྱད་པར་དེར་ཐུག་ཡོད་དུས། དེ་ཇེ་ཉུང་དུ་གཏང་རྒྱུ་དེ་ཧ་ཅང་གནད་འགག་ཅན་ཞིག་ཏུ་གྱུར་འདུག་པས། དེའི་ཐད་གཞོན་སྐྱེས་ཚོས་ངེས་པར་དུ་ཐུགས་འགན་བཞེས་དགོས་ཀྱི་འདུག་ཅེས་ནན་བརྗོད་གནང་སོང་། We have to make effort. You see how to reduce this gap, rich and poor. ཉིན་གྲངས་གཉིས་ཀྱི་ལྷན་ཚོགས་དེའི་སར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་ཇོར་ཌན་གྱི་རྒྱལ་སྲས་ཨ་ལི་བིན་ཨལ་ཧུ་སེན་ལགས། དེ་བཞིན་སུའེ་ཌེན་གྱི་སྲིད་བློན་སི་ཊེ་ཕན་ལོ་ཧྥེན་ལགས། སློབ་དཔོན་ཆེན་མོ་ཇོ་ཌི་ཝི་ལིམ་སི་ལགས་དང་ཀེ་ལཱཤ་སཱ་ཏི་ཡར་ཐི། ཧོ་སེ་ར་མོས་ཧོར་ཏ་ལ་སོགས་པའི་ནོ་བེལ་ཞི་བདེའི་དེད་དཔོན་དང་། ལྕམ་སིམ་རི་ཏི་ཛུ་བིན་ཨི་ར་ནི་ལ་སོགས་པའི་རྒྱལ་ཁབ་ཀྱི་བློན་ཆེན། གཞོན་སྐྱེས་ཀྱི་འགོ་ཁྲིད་སོགས་མི་སྣ་40ལྷག་ནས་ལྷན་ཞུགས་གནང་བཞིན་འདུག། གཞི་རྩའི་སྤྱི་ལོ་2016ལོའི་བྱིས་པའི་ཆེད་གཟིགས་རྟོག་གནང་མཁན་གྱི་འཛམ་གླིང་གི་ཞི་བདེའི་དེད་དཔོན་དང་དབུ་ཁྲིད་ཚོའི་ལྷན་ཚོགས་དེ་བཞིན། རྒྱ་གར་གྱི་སྲིད་འཛིན་དམ་པ་སྐུ་ཞབས་པྲ་ནབ་མུ་ཁར་ཇི་མཆོག་གིས་སྲིད་འཛིན་གྱི་ཕོ་བྲང་རཱཤ་ཊ་བྷ་ཝན་དུ་གོ་སྒྲིག་གནང་སྐབས། བོད་མིའི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མགྲོན་གྱི་གཙོ་བོར་ཆིབས་བསྒྱུར་བསྐྱངས་གནང་མཛད་ཡོད་པ་རེད།